སྤྱི་ཟླ་དང་པོའི་ཚེས་23ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་རྒྱ་ནག་གི་ནང་ད་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་དེ་འདུག་གནང་ཡོད་རེད། ད་དེའི་སྐབས་སུ་རྒྱལ་ཁབ་161ལྷག་ཙམ་ཞིག་གི་ངོས་ནས་ད་རྒྱ་ནག་གིས་ད་བོད་རེད། ད་ག་ནང་བཞིན་གྱི་ཨ་ནི་ཧོང་ཀོང་རེད། ཨ་ནི་ད་ལྟ་ང་ཚོ་ཤར་ཏུར་ཀི་སི་ཐན། ད་དེ་ཚོའི་ནང་ལོགས་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་ཐད་ད་བསམ་འཆར་ཁྱོན་བསྡོམས་ཨ་ནི་428འདུག་སེ་བྱས་ནས་ད་ཕུལ་ཡོད་རེད། ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་ནང་ཨ་ནི་རྒྱ་ནག་གིས་ད་འགྲོ་བ་མིའི་ཐོབ་ཐང་ཐད་དུས་བཀག་བསྐྱར་ཞིབ་དེའི་སྐབས་སུ་ད་དངོས་ཤུགས་བརྒྱུད་གསུམ་ནས་མཉམ་ཞུགས་གནང་མཁན་ཨ་ནི་སྤྱི་ཚོགས་རིག་པའི་འབུམ་རམས་པ་རྒན་རྒྱ་ལོ་ལགས་དང་ལྷན་དུ་ཨ་ནི་ད་དུས་བཀག་བསྐྱར་ཞིབ་དེའི་སྤྱི་ཡོངས་ཀྱི་གནད་འགག་རེད། འདི་ཐོག་མར་འགོ་བཙུགས་དུས་ནས་བྱས་ད་ད་ལྟ་ད་མཇུག་སྒྲིལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ད་ཕྱི་ཟླ་གཉིས་པའི་ཚེས་16ཉིན་དེ་ད་རྒྱ་ནག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་བསམ་འཆར་428ཕུལ་བ་དེའི་ནང་ལོགས་ནས་ད་ག་ཚད་ཙམ་ཞིག་ཁོ་རང་ཚོ་ངོས་ནས་ལག་བསྟར་གནང་གི་ཡོད་མེད་དེ་ཚོ་རིམ་པས་ཤེས་ཡོང་གི་རེད། དེ་འདྲ་སོང་ཙང་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་མུ་མཐུད་ད་ཡོང་རྒྱུ་བསྡད་པའི་བདུན་ཕྲག་གཅིག་གཉིས་གསུམ་གྱི་ནང་ལོགས་ལ་ད་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་མེད་ཐད་ལ་ང་ཚོས་མུ་མཐུད་ནས་ཨ་ནི་ཅིག་ཞིབ་འཇུག་བྱས་རེད། ད་ནང་བཞིན་གྱི་ཨ་ནི་ང་ཚོའི་ངོས་ནས་རྩོད་ཞིབ་བྱེད་ཀྱི་ཡིན། ཨ་ནི་རྒན་རྒྱ་ལོ་ལགས། ད་དེ་རིང་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདི་ནང་མཉམ་ཞུགས་གནང་བ་དེ་ཐོག་མར་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཡ་ཡ། ཟླ་བ་ལགས། ང་འདི་གོ་སྐབས་འདི་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཞུ། ལགས་སོ། རྒན་ལགས། ད་ད་ལོ་དེའི་དུས་བཀག་བསྐྱར་ཞིབ་དེའི་སྐབས་སུ་ད་གནད་དོན་གལ་ཆེ་བ་གཅིག་དེ་ད་བོད་ནང་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་གཏན་འཇགས་བཅའ་སྡོད་སློབ་གྲྭ་དེ་ད་ཤུགས་ཆེན་པོའི་ཐོག་ནས་དུ་གླེང་སློང་གནང་ཡོད་རེད། ད་རྒན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་བོད་ནང་གཏན་འཇགས་སློབ་གྲྭ་འདི་ད་འཛུགས་སྐྲུན་བྱས་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ད་རྒྱལ་སྤྱིའི་གི་སྤྱི་ཚོགས་ཁྲོད་ལ་ད་དུས་ཡུན་རིང་པོ་ཞེ་པོ་ཅིག་འདུག་སེ་བྱས་ནས་ཞུ་གཏུག་གནང་ཡོད་རེད། ད་རྒན་ལགས་སྒེར་ལྟ་བུ་ཆ་མཚོན་པ་ཡིན་ན་ད་རེས་ད་ཅིག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་དེའི་ནང་ལོགས་ལ་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་བོད་ནང་གི་གཏན་འཇགས་བཅའ་སྡོད་སློབ་གྲྭ་དེ་དང་འབྲེལ་བའི་ཐོག་གླེང་སློང་གནང་ཡོད་རེད། དེའི་ཐོག་མ་རྒན་ལགས་སྒེར་ལ་ཨ་ནི་ཚོར་བ་ག་འདྲ་ཞིག་བསྐྲུན་ཡོད་ན། ལགས་རེད། ཟླ་བ་ལགས། ད་དེ་ང་རང་མཚོན་ན་ཚོར་བ་ནི་འགྲོ་ཞེ་པོ་ཅིག་སྤོབས་པ་སྐྱེ་དགོས་པ་འདྲ་བོ། རེ་བ་ནི་འགྲོ་ཤུགས་ཆེན་པོ་ཡོང་བ་དང་སེམས་ཤུགས་མང་པོ་སྐྱེ་ཡ་གི་ཚོར་བ་ཤུགས་དྲག་པོ་སླེབས་སོང་། རྒྱུ་མཚན་ག་རེ་ཟེར་ན་ང་ཕྱི་ལོགས་འདི་ད་2021གི་ཟླ་བ་དང་པོ་ནས་ཁ་ན་ཌ་འབྱོར། 2022ལོ་ནས་ད་ཟླ་བ་གསུམ་པ་བཞི་པ་ནང་ནས་དངོས་སུ་འགོ་བཙུགས། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་རེད། རྒྱལ་ཁབ་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་མང་ཆེ་ཞིག་གི་གྲོས་ཚོགས་དང་། ཕྱི་འབྲེལ་ལས་ཁུངས་ཆ་ཚང་བ་ཕྱིན་བྱས་བོད་ནང་གི་བཅའ་སྡོད་སློབ་གྲྭ་གི་གནད་དོན་དང་འབྲེལ་བའི་དང་བཅས་པ་ཆ་ཚང་བ་ཞུ་གཏུག་འགྲེལ་བཤད་འདྲ་མ་སོང་ན་སོ་སོ་གི་སྤྱི་ཚོགས་རིག་པའི་སྒང་ནས་གཞུང་ལུགས་དང་སྦྱར་ཏེ། བོད་ནང་གི་གནས་སྟངས་ངོ་མ་དང་། དེ་ནས་སྤྱི་ཚོགས་རིག་པའི་གཞུང་ལུགས་ཀྱི་སྒང་ནས་འགྲེལ་བཤད་ཞིབ་ཕྲ་བརྒྱབ་ཡོང་ཙང་། སྐབས་དེར་མཚོན་རྒྱུ་ར་རྒྱལ་ཁབ་མང་གི་གྲོས་ཚོགས་ཀྱི་ཚོགས་མི་དང་། གཞུང་གི་མི་སྣ་ཆ་ཚང་གི་ང་དེ་ཚིག་འགའ་ཞིག་གི་དེ་འདྲ་ལབ་སོང་། མྱོང་མཁན་ཡོད། ཁྱོད་རང་ཚོ་ད་ལྟ་ད་བོད་མི་རིགས་འདི་ལ་སྤྱི་བའི་ཆ་ནས་ཉེན་ཁ་འཕྲད་ཀྱི་ཡོད་པ་ད་ད་རེས་ད་ཁྱོད་རང་གི་ང་རང་ཚོ་ངོ་ཡག་པོ་ཅིག་འཕྲོད་སོང་དེ་སོང་དེ་གསུང་མཁན་ཡང་ཡོང་སོང་། དེ་ལྟས་ཡང་ད་ད་རེས་ཅིག་ད་2018ལོ་ནས་བཟུང་སྟེ་ད་རེས་བར་འདི་ལྡབ་གཅིག་གི་ཡར་འཕར་བྱ་རྒྱུ་དེ་སྒང་ལ་ང་རང་ཚོ་མཚོན་རྒྱུ་ན་ལས་གྲོགས་དང་། ཨ་ནི་ཞུ་གཏུག་གི་ང་ཚོ་གི་བཙན་བྱོལ་བོད་གཞུང་གི་འབྲེལ་ཡོད་ཀྱི་ལས་ཁུངས་ཆ་ཚང་གི་ཆ་ཚང་གཉིས་པ་མཉམ་སྤུངས་ཀྱི་ཧུར་ཐག་པ་ཐག་ཅིག་བྱ་རྒྱུ་གི་འབྲས་བུ་ཟིག་རེད་བསམ་སོང་། ལགས་སོ། རྒན་ལགས། ད་ད་ལྟ་ཁ་སང་ཚེས་23ཉིན་དེ་ལ་ད་དེ་དུས་བཀག་བསྐྱར་ཞིབ་དངོས་སུ་འགྲོ་བཞིན་པའི་སྐབས་དེ་རྒྱ་ནག་གི་ངོས་ནས་ཨ་ནི་ད་ལྟ་ཅིག་ག་ལོ་རེད། ད་རྒྱལ་ཁབ་ཁག་གིས་ད་ཅིག་བསམ་འཆར་ཕུལ་བ་དེ་ལ་ད་ཁོང་ཚོས་སྡེ་ཚན་གསུམ་ལ་དབྱེ་བྱས་དུ་ལན་འདེབས་གནང་ཡོད་རེད། ད་ལན་འདེབས་དུས་ཡུན་གཉིས་པ་དེའི་སྐབས་སུ་ཁོ་རང་ཚོའི་ངོས་ནས་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ལ་ལན་འདེབས་ཅིག་ཏུ་གནང་ཡོད་རེད། དེའི་སྐབས་སུ་ད་ལྟ་བཅའ་སྡོད་སློབ་གྲྭ་དེའི་གཙོ་བོ་ད་ཅིག་ཕྲུ་གུའི་ཕ་མ་ལ་གཞི་བཞག་བྱས་བཟོས་པ་ཡིན་ཟེར། ཕ་མ་དེ་ཚོ་ཡིན་པས་ནས་ཅིག་བཅའ་སྡོད་སློབ་གྲྭ་ལ་ཚུར་ཨ་ནི་ཅིག་ཕྲུ་གུ་ཐུག་ཆོག་གི་ཡོད་པ་དང་། ཡང་ཕྲུ་གུ་དེ་ཚོ་ཡིན་པས་ནས་ཡང་གུང་སེང་སྐབས་སུ་སོ་སོའི་ཕ་མ་འགྲམ་ལ་དུ་འགྲོ་ཆོག་གི་ཡོད་རེད། རེད་བ། ད་དེ་ཨ་ནི་དེ་སྔ་1990ཙམ་ནས་ད་རྒྱ་ནག་གི་ས་ཆ་གཞན་ལ་དུ་བ་ལ་ཅིག་ལག་བསྟར་བྱས། ད་དེའི་གྲུབ་འབྲས་ཡག་པོ་ཅིག་ཐོན་ཙང་བོད་ནང་ལག་བསྟར་བྱེད་ཀྱི་ཡོད་ལ་དེ་འདྲས་ཅིག་ཁོ་རང་ཚོས་བཤད་སོང་། དེ་ཁ་ཡོད་ལག་ཡོད་ཀྱི་ཅིག་ག་ལོ་རེད། བདེན་པ་ཆགས་ཀྱི་ཡོད་ན། དེ་བདེན་པ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་ཕྱི་ལོགས་ནས་འདི་ཞུ་གཏུག་མང་པོ་བྱས་ཡོང་དུས་ཙམ་པ་རྒྱལ་སྤྱི་གི་སྒང་ནས་ཅིག་ང་རང་ཚོ་གི་གནས་སྟངས་ངོ་བདེན་པ་དེ་ངོ་འཕྲོད་ཡོང་ཙམ་པ་ཁོ་རང་ཚོ་གི་ལྐོག་ཇུས་དེ་ཕྱི་ལོགས་བཏོན་ཡོང་གི་འདུག་ར། དེ་ཙང་ཁོ་རང་ཚོ་བསྡད་མ་ཐུབ་པ་བྱས་ཁོ་རང་ཚོ་སྐྱག་རྫུན་གྱི་སྟེང་སྐྱག་རྫུན་བརྩིགས་ནས་འོང་འདུག་བ། ག་རེ་ལབ་ན། ལྟ་སྟངས་རེད། ཁོ་རང་ཚོ་གི་སློབ་གསོ་སྤྲད་ཡ་ལ་སྟབས་བདེ་རེ་ཤེས་པ་རེད། ག་རེ་ལབ་ན། ང་རང་ཚོ་གི་མི་རབས་གསར་བ་དེ་རྒྱ་བསྒྱུར་བའི་རྒྱ་བསྒྱུར་བྱེད་ཀྱི་དེའི་ཆ་རྐྱེན་ར་མ་སོང་ཡར་རྒྱས་ཞེ་པོ་བཏང་ཡོད་རེད་ཁོ་རང་ཚོ། ཡིན་ན་ཡང་ང་རང་ཚོ་བོད་མི་རིགས་ཀྱི་བོད་རང་གི་སྐད་ཡིག་དང་རིག་གཞུང་། བོད་མི་རིགས་ཀྱི་མི་རབས་རྗེས་མ་དེ་བོད་མི་རིགས་ཀྱི་སྤྱི་ཚོགས་ཡར་རྒྱས་མུ་མཐུད་དེ་གཏོང་ཡ་གི་མི་འབོར་གསོ་སྐྱོང་བྱེད་ཤུགས་དེ་གི་ཕྱོགས་དེ་འགྲོ་ཡོད་མ་རེད། འདི་ངས་དང་པོ་དེ་ལ་ཡོད། སྤྱི་ཚོགས་སོང་བའི་སྤྱི་ཚོགས་སློབ་གསོ་གི་སྤྱི་ཚོགས་རིག་པའི་སྒང་ནས་ཡིན་ན་རེད། སློབ་གསོ་རིག་པའི་གཞུང་གི་སྒང་ནས་ར་སློབ་གསོ་གི་དམིགས་ཡུལ་ཁོ་རང་ལོག་ག་ཆགས་འདུག་ཨ། སློབ་གསོ་གི་དམིགས་ཡུལ་དེ་དང་པོ་དེ་རེད། སོ་སོ་གི་སློབ་གསོ་སྤྲད་ཡ་གི་དེ་གི་ཡུལ་དེ་གི་སློབ་མ་གི་རིག་གཞུང་དང་སྐད་ཡིག་གཞིར་བཞག་ནས་ཁོ་རང་ཚོ་གི་སྐད་ཡིག་དང་རིག་གཞུང་གི་སྒང་ནས་ཡར་རྒྱས་དང་ཁོ་རང་ཚོ་གི་སྐད་ཡིག་དང་རིག་གཞུང་དེ་རྒྱུན་ལྡན་ཡག་པོ་ཅིག་བྱས། དེ་འགན་འཁུར་དང་པོ་རེད། འགན་འཁུར་གཉིས་པ་དེ་ག་རེ་ལབ་དགོས་ན། མི་རབས་གསར་བ་དེ་མི་རིགས་ཁོ་རང་གི་མ་འོངས་པའི་སྤྱི་ཚོགས་ཀྱི་བདག་པོ་དང་མ་འོངས་པའི་སྤྱི་ཚོགས་མུ་མཐུད་དུ་སྐྱོང་ཐུབ་མཁན་གྱི་མི་རབས་དེ་སྐྱོང་གི་ཡོད་པ། དེ་སློབ་གྲྭ་གི་དམིགས་ཡུལ་གཙོ་བོ་རེད། ད་ད་ལྟ་ང་ཚོ་མི་རབས་20 30གི་རིང་མ་འདི་འདྲ་ཞིག་དབྱེ་ཞིབ་བྱས་ནས་བརྟག་འོང་དུས་ཙམ་པ་འདི་རེད་མི་འདུག་ཨ། ང་རང་ཚོ་གི་མི་རབས་གསར་བ་དེ་རིམ་གྱིས་སོ་སོ་གི་སྐད་དང་རིག་གཞུང་སྒང་ནས་ནུས་པ་ཞན་པོ་བྱས། ཨ་ནི་རྒྱ་སྐད་སྒང་ནས་ཤུགས་ཆེན་པོ་ཡོང་། བོད་སྐད་དང་བོད་ཡིག་དེ་སྒང་ནས་རིམ་གྱིས་ཉམས་ཆག་འགྲོ་ནས། ཨ་ནི་རྒྱ་ཡིག་རྒྱ་སྐད་ཀྱི་སྒང་ནས་མི་ཚེ་སྐྱེལ་དགོས་ཡག་འདི་འདྲ་ཞིག་གི་གནས་སྟངས་འོག་ཆགས་ཙམ་པ་ཁོ་རང་ཚོ་སློབ་གསོ་གི་དམིགས་ཡུལ་གཉིས་ཆ་འགྲུབ་ཡོད་མ་རེད། དེའི་སྒང་ནས་ད་ཁོ་རང་ཚོ་གི་སྐྱག་རྫུན་ལ་ཁུར་རྒྱུ་དེ་ར་འཕྲོད་ཡོང་གི་འདུག་ལགས་སོ། ཨ་ནི་འདི་ཚེས་24ཉིན་དེ་ལ་ད་རྒྱ་ནག་གཞུང་གི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལ་དུ་སྙན་ཞུ་ཅིག་ཕུལ་ཡོད་རེད། ད་དེ་ནང་གཙོ་བོ་དེ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་གཙོས་པའི་གི་དེ་མིན་ད་ཅིག་བཙན་བྱོལ་ནང་གི་ད་ཅིག་ཚོགས་པ་ཁག་རེད། ད་ནང་བཞིན་གྱི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་ཐད་ལ་ད་ཕྱོགས་ཞེན་ཨ་ནི་རྐྱང་རྐྱང་བྱེད་ཀྱི་ཡོད་རེད། འདི་དངོས་བདེན་མ་རེད་ཟེར་ལ། ད་ཁོ་རང་ཚོ་འདི་ནང་ལོགས་ལ་ད་བོད་ནང་གི་ཅིག་ག་ལོ་བོད་ལྗོངས་སློབ་གྲྭ་ཆེན་མོ་རེད། ད་ནང་བཞིན་གྱི་ད་ཅིག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་རེད། དེ་འདྲའི་ད་ཚོགས་པ་ཁྱོན་བསྡོམས་73གྱིས་དེ་འདྲ་ཅིག་སྙན་ཞུ་ཞིག་ཕུལ་ཡོད་རེད། ཨ་ནི་འདི་རྒན་ལགས་ཀྱི་ངོས་ནས་ཅིག་གཟིགས་པ་ཡིན་ན། ཁོ་རང་ཚོས་ད་ཚེས་23ཉིན་དེ་དུས་བཀག་བསྐྱར་ཞིབ་དེ་འདུག་ཟེར་ནས་བསྒྲུབས་ཡོད་རེད། 24ཉིན་དེ་ལ་དེ་འདྲའི་སྙན་ཞུ་དེ་བཏང་དགོས་ཡ་དེ་གཙོ་བོ་ད་ལྟའི་ཆ་ལ་རྒྱལ་ཁབ་20ལྷག་ཙམ་ཅིག་གིས་ད་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་གླེང་སློང་བྱས་པ་དེ་གི་ཤུགས་རྐྱེན་ཡིན་ན། ཡང་ཁོ་རང་ཚོ་གི་ཅིག་རྒྱལ་སྤྱིའི་ཅིག་སྡིངས་ཆའི་ཁྲོད་ལ་ཡང་ཅིག་བོད་ནང་ལོགས་ལ་ཨ་ནི་དངོས་སུ་ཅིག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་དེ་མེད་ལབ་ནས་དེ་གསལ་སྟོན་བྱས་ཡིན་ན་ལགས། དེ་གཉིས་ཆ་རེད། དེ་གཉིས་ཆ་རེད། ད་ཁྱེད་ང་ཡིག་ཆ་དེ་བཏང་བའི་རྗེས་ནས་ངས་དེ་ཞིབ་ཕྲ་ཅིག་བལྟས་ཡིན། སྒྲིག་འཛུགས་73གི་ནང་ཆ་ཚང་ངས་རིམ་པ་བཞིན་དུ་བལྟས་ཡིན། སྒྲིག་འཛུགས་73པོ་ནང་ལོགས་ནས་ང་རང་ཚོ་གི་གཞི་རིམ་གྱི་སློབ་གསོ་ཆ་ཚང་འབྲེལ་བ་ཡོད་རྒྱུ་ཉུང་ཤས་ཤིག་མ་ཕྱིན་མི་འདུག་ཨ། མང་ཆེ་ཤོས་ཀྱི་ནང་ལོགས་ནས་ཁོ་རང་ཚོ་གི་སྤྱི་ཚོགས་ཚན་རིག་ར་དེ་ཨན་ཐྲོ་ཕོ་ལོ་ཇི་ཞིབ་འཇུག་བྱེད་ཁོ་རང་ཚོ་གི་ལས་ཁུངས་དང་ཡང་ན་བོད་ཀྱི་རིག་གཞུང་དང་སྐད་ཡིག་འབྲེལ་བ་མེད་རྒྱུ་གི་ལས་ཁུངས་དེ་འདྲ་ཞིག་རྐྱང་རྐྱང་རེད་འདུག་ད་ནང་ན་བོད་པ་འབྲེལ་བ་ཡོད་རྒྱུ་ཁ་ཤས་འདུག་ཁ་ཤས་འདུག་ར་ཁོ་རང་ཚོ་གི་མྱིང་དེ་བྲིས་བཞག་རྒྱུ་མིན་ན་ཁོ་ལས་ཁུངས་ཁོ་རང་ཚོ་གི་ཧ་གོ་རྒྱུ་མ་རེད་བསམ་གི་འདུག་དེ་ཇི་འདྲ་ཞིག་བྱེད་དགོས་རྒྱུ་མཚན་ཅི་ཟེར། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལོགས་ན་ཁོ་རང་ཚོ་གི་འདི་འདྲ་མང་པོ་ཞིག་གི་ད་ཁོ་རང་ཚོ་ང་རང་ཚོ་གི་ཕྱི་ལོགས་ན་འོ་ཇོ་གི་ཞུ་གཏུག་བྱེད་འོ་ཇོ་དེ་བདེན་པ་མ་རེད་དེ་ར་འཕྲོད་ཡག་གི་ཆེད་དུ་སྒྲུབ་བྱེད་འདྲ་མ་སོང་གོ་རེད། སྒྲུབ་བྱེད་ཁོ་རང་ཏག་ཏག་བསྡད་མེད་པ་དེ་གསལ་བོ་རེད། དེ་གཅིག་བྱས། གཉིས་ནས་དེའི་ཕྱི་ཉིན་པོ་24གི་ཉི་མ་དེ་འདྲ་གི་ཡི་གེ་གཅིག་འགྲོ་བ་མིའི་ལྷན་ཚོགས་ཀྱི་འགན་འཛིན་ལ་བཏང་དགོས་རྒྱུ་མཚན་དེ་ཆི་རེད་ཟེར་ན། ཁོ་རང་ཚོ་གནོན་ཤུགས་ཤུགས་ཆེ་པོ་སླེབས་བསྡད་ཡོད་རེད། ག་རེ་ཟེར་ན། 2018ལོ་རྒྱལ་ཁབ་དགུ་མ་ཞིག་ཡོད་མ་རེད། ད་རེས་20ཐམ་པ་ཡོད་དང་ཁོ་རང་ཚོ་གི་སེམས་འཚབ་ཆེན་པོ་ཡང་གནོན་ཤུགས་ཆེན་པོ་ཡོད་རེད། དེ་ཚོར་བ་ཅན་ཨ་ནི་ཁོ་རང་ཚོ་གི་ཡི་གེ་དེ་ངས་ཀློག་ཡིན། ཡི་གེ་ཀློག་ཡིན་ད་མཉམ་འབྲེལ་རྒྱལ་ཚོགས་དྲང་བདེན་དང་། ཚད་ལྡན་ཡིན། ཚད་ལྡན་གྱི་འདི་རྩ་འཛུགས་འདི་འདྲ་ཞིག་རེད། འདིའི་སྒང་དེ་ལ་རྒྱལ་སྤྱི་གི་སྒང་ནས་ད་འདི་ཁ་བྲལ་རིང་ལུགས་པ་འདི་བ་གི་འདི་གི་སྐོར་འདི་འདྲ་ཞིག་བྲིས་ཡོང་ན། ང་རང་ཚོ་གི་རྒྱལ་སྤྱིའི་ཚད་ལྡན་གྱི་སྒྲིག་འཛུགས་འདི་གི་མཚན་སྙན་གྲགས་གནོད་ཀྱི་ཡོད་རེད། དེ་མར་ཞབས་འདྲེན་བྱེད་ཀྱི་ཡོད་རེད། དེ་ལབ་ཀྱི་འདུག་ཨ། ཡིན་པ་ཡིན་ན་དེ་རེད། ཁོ་རང་ཚོ་གི་སྐྱག་རྫུན་དེ་ཕྱི་ལོགས་ཐོན་ཡོང་དུས་ཙམ་པ་ཁོ་རང་ཚོ་བློ་མ་བདེ། དྲང་བདེན་གྱི་ལས་ཁུངས་ཁ་གཡར་གྱིས་ཁོ་རང་ཚོ་གི་སྐྱག་རྫུན་དེ་དྲང་བདེན་གྱི་འགྲོ་ཡ་ལ་འབད་བརྩོན་རྒྱག་གི་ཡོད་རྒྱུ་དེ་གསལ་བོ་མཐོང་གི་འདུག་ཨ། འདི་གཅིག་རེད། དེ་ནས་རྒྱ་མི་ཁོ་རང་ཚོ་མཚོན་ན་ར་གནོན་ཤུགས་འདི་འདྲ་ཞིག་ཞེ་པོ་ཡོང་ན། དེ་མ་འོངས་པ་ན་ང་ཚོ་མུ་མཐུད་དུ་ཤུགས་རྒྱག་གི་རེད། ལུས་ཐོང་གི་མ་རེད། འདིའི་རིགས་འདི་མུ་མཐུད་དུ་ཤུགས་རྒྱག་ཡོང་ན་རྒྱལ་ཁབ་ཀྱི་རྒྱབ་སྐྱོར་གྱི་གྲངས་ཀ་མང་རུ་འགྲོ་ན་ཁོ་རང་ཚོ་གནོན་ཤུགས་ཤུགས་ཆེ་རུ་འགྲོ་གི་རེད། དེ་ནས་ཁོ་རང་ཚོ་གི་བསམ་བློ་མི་གཏོང་རང་བཏང་། བོད་ནང་གི་དེ་ད་རེས་འདི་ཁོ་རང་ཚོ་གི་ཡི་གེ་ཕུལ་ཡ་དེའི་ནང་ན་དོན་ཚན་བོད་པ་རང་རྐྱང་རྐྱང་གི་སྒང་ལ་འབྲེལ་བ་ཡོད་རྒྱུ་དོན་ཚན་བདུན་འདུག་ཨ། བདུན་པོ་གི་སྒང་ཁོ་རང་ཚོ་གི་སྲིད་ཇུས་དེ་བསྒྱུར་བཀོད་མ་བཏང་རང་བཏང་ཆགས་ཀྱི་རེད། བསམ་བློ་མི་གཏོང་རང་བཏང་ཆགས་ཀྱི་རེད། དེ་ཡིན་ཙང་ད་རེས་ཡི་གེ་བཏང་རྒྱུ་འདི་ངས་ཡག་པོ་ཟིག་མཐོང་སོང་། ཁོ་རང་ཚོ་གནོན་ཤུགས་ཡག་པོ་དེ་འཕྲོད་ཡོད་རྒྱུ་གི་རྟགས་རེད་བསམ་སོང་། ལགས་སོ། རྒན་ལགས། ཨ་ནི་འདི་ཚེས་26་ཉིན་དེ་ལ་ད་རྒྱ་ནག་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ད་ཅིག་ག་ལོར་གཞུང་ཚབ་ཟེར་བ་རེད་བ། ད་ལྟ་ཁོ་རང་གི་མཚན་དེ་ལ་ད་ནི་ཁྲེན་ཞུ། ཁོ་རང་གིས་ད་དེ་འདྲས་ཅིག་བཤད་ཤག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་ལ་སོགས་པ་དང་། ད་ནང་བཞིན་གྱི་དུས་བཀག་བསྐྱར་ཞིབ་དེ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱས་པས་ནི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་དེ་འདྲས་ཅིག་བཤད་འདུག་ར། ད་དེའི་གཙོ་བོ་དེ་ཁོ་རང་དེ་འདྲ་ཅིག་ཚོར་དགོས་ཡ་རེད། ད་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་གི་ངོས་ནས་ཅིག་གང་ཡང་ཁོ་རང་ཚོ་གི་འགྲོ་བ་མིའི་ཐོབ་ཐང་གི་ཚད་འཛིན་ས་དེ་ཡང་ཅིག་གསར་གཏོད་དེ་འདྲ་ཅིག་གནང་འདུག་བ། དེ་སྔ་རེད་བ། ད་ཅིག་དེའི་སྔོན་དོན་དངོས་ཐོག་ཅིག་ག་ལོར་སྨྲ་བརྗོད་རང་དབང་རེད། ཅིག་ཆོས་དད་རང་དབང་རེད། དེ་ཚོ་མ་ཡིན་པ་བྱས་གཙོ་བོ་ཅིག་ག་ལོར་རེད། མི་གཅིག་གི་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ཡར་རྒྱས་ཕྱིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ཡར་རྒྱས་ཡོད་པའི་གི་རྣམ་པ་འདྲ་བོ་ཅིག་སྟོན་ཡ་ཅིག་དེ་འདྲ་ཆགས་བསྡད་ཀྱི་འདུག་བ། ད་ཁོ་རང་གིས་དེ་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ད་ནང་བཞིན་གྱི་ད་ལྟ་དུས་བཀག་བསྐྱར་ཞིབ་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བྱས་པ་ཡིན་ན་འགྲིག་གི་མ་རེད་གསུང་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་ཡིན་ན་ལགས། དེ་ཁོ་གི་ཁོ་རང་ཚོ་གི་ལབ་གི་ཡོད་རྒྱུ་སྙན་ཐོ་དེ་ཏག་ཏག་བསྡད་གི་མེད་རྒྱུ་དེ་གསལ་བོ་ཁོ་བློ་བདེ་གི་མེད་རྒྱུ་གི་རྟགས་རེད། སྤྱིར་བཏང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་གི་ལས་ཀ་འདི་ཆབ་སྲིད་རང་རེད། ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འདི་ཆབ་སྲིད་ལས་ལོགས་ཀ་བཀར་གི་ཡིན་ན་བཀར་ས་འགྲོ་གི་མ་རེད། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འདི་གཉིས་ཆ་ཆབ་སྲིད་རང་རེད། འདི་ཀྱང་དེ་ཏག་ཏག་མེད་ན་ཏག་ཏག་བསྡད་གི་མེད་ན་ཆབ་སྲིད་ཏག་ཏག་བསྡད་གི་མེད་ཡ་དེ་གཙོ་བོ་ཏག་ཏག་གཙོ་བོ་གསལ་བོ་རེད་བ། འདི་གཅིག་རེད། ད་དེའི་ནང་ནས་ཁོ་རང་ཚོ་གི་སྐྱག་རྫུན་ལབ་དགོས་ཀྱི་རྟགས་མཚན་ངེས་ཀྱང་གསལ་བོ་ཞིག་ལབ་དགོས། དེའི་ནང་ནས་ཁོ་རང་ཚོ་གི་བོད་པ་གི་བོད་ལྗོངས་ཀྱི་ཚབ། བོད་རང་སྐྱོང་ལྗོངས་ཀྱི་ཚབ་ཡིན་ཅེས་རྒྱ་མི་ཞིག་གི་བོད་ལྭ་གོན་ནས་བོད་པ་གི་གནས་སྟངས་འགྲེལ་བཤད་རྒྱག་གི་འདུག་ཨ། ད་གསལ་བོ་ལབ་ན་དེ་འདྲ་བོ་རེད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ཡང་གནད་དོན་གལ་ཆེ་བ་གཅིག་དེ། ད་དུས་བཀག་བསྐྱར་ཞིབ་དེ་མ་ཚོགས་གོང་ལ་རྒྱ་ནག་ངོས་ནས་ད་ཅིག་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཅིག་ག་ལོར་ད་ཞུ་གཏུག་བྱས་ཡ་རེད། ད་ཅིག་ཡང་བོད་དོན་དང་འབྲེལ་བའི་ཐོག་ལ་གླེང་སློང་ཅིག་ག་ལོར་རེད་མི་ཡོང་བའི་ཆེད་དུ་ཁོ་རང་ཚོ་ངོས་ནས་ད་ཅིག་ཆབ་སྲིད་ཀྱི་སྡིངས་ཆ་འདྲ་མིན་སྣ་ཚོགས་ཞིག་ཏུ་བེད་སྤྱོད་བྱས་ཡོད་རེད། ཡང་དངོས་སུ་ཕ་གིའི་དུས་བཀག་བསྐྱར་ཞིབ་དེ་ད་ཚེས་23་ཉིན་དེ་ཚོགས་ཡོད་རེད། ཡིན་པས་ནས་ཚོགས་ཁང་གི་ནང་ལོགས་ལ་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་དོན་དངོས་ཐོག་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་མཁན་གྱི་ཚོགས་པ་ཁག་15་མ་གཏོགས་ལ་ཨ་ནི་ཞབས་སྟེགས་དུ་ཕུལ་ཡོད་མ་རེད། དེ་མིན་མང་ཆེ་བ་ཅིག་རྒྱ་ནག་ཁོ་རང་ཚོ་གི་ཕྱོགས་གཏོགས་རེད། ད་ནང་བཞིན་གྱི་ཡང་མཐུན་ཕྱོགས་ཀྱི་ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཤ་སྟག་ཆགས་བསྡད་ཀྱི་འདུག་བ། དེའི་གི་ཐོག་ནས་ད་ད་རེས་ཀྱི་དུས་བཀག་བསྐྱར་ཞིབ་དེ་ལ་རྒྱ་ནག་ངོས་ནས་ད་ཅིག་ཁོ་རང་ཚོ་ངོས་ནས་ད་འབད་བརྩོན་ད་ཅིག་བྱེད་དགོས་ཡ་དེ་ཆ་ཚང་ཅིག་ཁོ་རང་ཚོ་ངོས་ནས་བྱས་ཡོད་རེད། ཡིན་པས་ནས་ད་དུང་རྒྱལ་ཁབ་20་ལྷག་ཙམ་ཅིག་གིས་བོད་དོན་ཐོག་ལ་གླེང་སློང་བྱས་པ་དེ་གི་ཅིག་ག་ལོ་རེད། ད་དེ་ག་རེ་རོ་སྟོན་གྱི་ཡོད་ན་ལ། དེ་བདེན་པ་བདེན་པ་རྒྱལ་ཁ་ལོན་གྱི་ཡོད་རྒྱུ་དེ་རྟགས་སྟོན་གྱི་ཡོད་རེད། ཁོ་རང་ཚོ་གི་སྐྱག་རྫུན་ལབ། སྐྱག་རྫུན་གྱི་སྒང་སྐྱག་རྫུན་བསྐྱར་ཟློས་བྱས་དེ་རིམ་གྱིས་རྒྱལ་ཁབ་ཀྱི་རྒྱལ་སྤྱི་གི་སྒྲིག་འཛུགས་ཁག་ཡིན་ན་རེད། རྒྱལ་སྤྱི་གི་རྩ་འཛུགས་ཁག་ཡིན་ན་རེད། ཁོ་རང་ཚོ་སྐྱག་རྫུན་ཡང་ནས་བསྐྱར་དུ་ལབ་ཡ་དེ་རིམ་སྐབས་ཤིག་ལ་བདེན་པ་ཆགས་རེད། ཁོ་རང་ཚོ་གི་རྒྱལ་སྤྱི་གི་སྒང་དེ་མགོ་སྐོར་དྲ་ཞེ་པོ་བཏང་ཡོད་རེད། ད་ང་ཚོས་རིམ་གྱིས་ཤུགས་རྒྱག་བདེན་པ་རང་ཤུགས་ཆེན་པོ་ར་འཕྲོད་ཡོང་ན། རྒྱལ་ཁབ་མང་པོ་བར་ཁོ་རང་ཚོ་གི་རྣམ་དཔྱོད་ཡོད་ར། ཁོ་རང་ཚོ་གི་ག་བར་ག་རེ་བདེན་པ་ཡིན་པ་ག་རེ་སྐྱག་རྫུན་ཡིན་པ་ཁོ་རང་ཚོ་གི་རིམ་གྱིས་མགོ་ཚོས་ཡ་གི་རྒྱལ་ཁབ་དེ་མང་རུ་ཕྱིན་ན། ཁོ་རང་ཚོ་གི་དེ་འགྲིག་གི་མེད་པ་བློ་འཚབ་ཞེ་པོ་ཡོང་གི་ཡོད་རེད། བློ་འཚབ་ཞེ་པོ་ཡོང་བ་དང་ལྷན་དུ་ཐབས་ཤེས་རྣམ་པ་སྣ་ཚོགས་འཐེན། ཨ་ནི་ང་རང་ཚོ་གི་བདེན་པ་དེ་རྒྱལ་སྤྱི་གི་ཚོགས་ཆེན་དེ་ར་གི་སྡིངས་ཆ་སྒང་འགྲོ་མ་ཐུབ་ག་གི་ཐབས་ཤེས་སྣ་ཚོགས་འཐེན་བྱ་འདུག་ཨ། གཅིག་ནས་དེ་ར་ད་ཨ་ཧྥེ་རི་ཁ་གི་རྒྱལ་ཁབ་མང་པོ་དང་རྒྱལ་ཁབ་དེ་ རྒྱལ་ཁབ་ཆུང་ཆུང་ཤོས་མང་པོ་ཞིག་ག་ཁོ་རང་ཚོ་དཔལ་འབྱོར་གྱི་འབྲེལ་བ་ཡོད་རྒྱུ་དེའི་རྒྱལ་ཁབ་ཆུང་ས་ལྐོག་ནས་དངུལ་བཙོང་། ཨ་ནི་དཔལ་འབྱོར་གྱི་འཇིགས་སྐུལ་བསྐུལ། དེའི་སྒང་བྱས་ནས་དེ་འདྲ་གི་ཐབས་ཤེས་སྡུག་ཤོས་དེ་ཐད་ནས་ཁོ་རང་ཚོ་གི་ཐབས་ཇུས་དེ་ཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་མི་བྱེད་རང་བྱེད་ཅིག་ཆགས་རེད། གལ་ཏེ་ཁོ་རང་ཚོ་རྒྱ་མི་གི་དཔལ་འབྱོར་དང་དེའི་རྒྱལ་ཁབ་ཀྱི་གནས་དབང་དེ་གནས་སྟངས་དེ་སྡུག་ག་ཆགས་ན་ཁོ་རང་ཚོ་དོན་གྱིས་རྒྱབ་སྐྱོར་བྱེད་མཁན་གཅིག་ཀྱང་མེད་པ་དེ་གསལ་བོ་རེད་ཤག་ལགས་སོ་རྒན་ལགས། ད་ད་རེས་ཀྱི་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱ་ནག་གི་ངོས་ནས་ད་མཐུན་ཕྱོགས་རྒྱལ་ཁབ་མང་པོ་ཅིག་ལ་ད་ཁོ་རང་ཚོའི་ངོས་ནས་ད་ཅིག་བོད་དོན་དང་འབྲེལ་བའི་ཐོག་གླེང་སློང་མི་ཡོང་བའི་ཆེད་དུ་ད་ཁོ་རང་ཚོའི་ངོས་ནས་ཞུ་གཏུག་བྱས་ཡོད་རེད། ད་ཡིན་པས་ནས་ད་ཅིག་ཉམས་ཞིབ་པ་རེད། ད་ཅིག་སྲིད་དོན་པ་སྲིད་དོན་དང་འབྲེལ་བའི་ཐོག་ལ་ད་ནམ་དུས་རྒྱུན་ནས་ཉམས་ཞིབ་གནང་བསྡད་མཁན་མང་པོ་ཅིག་གིས་ག་རེ་ངོས་འཛིན་གནང་གི་འདུག་ཞུས་པ་ཡིན་ན། ད་རེས་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱ་ནག་གི་ངོས་ནས་ཁོ་རང་ཚོའི་གི་མཐུན་ཕྱོགས་རྒྱལ་ཁབ་དང་ག་ཚད་ཙམ་ཅིག་འབྲེལ་བ་ཡོད་མེད་དང་། ཨ་ནི་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་རྒྱ་ནག་གིས་བཤད་པ་དེ་ག་ཚད་ཙམ་ཅིག་ཉན་གྱི་ཡོད་མེད། ལྷག་པར་དུ་ད་ཅིག་ལྷོ་ཨེ་ཤི་ཡ་ཁུལ་གྱི་རྒྱལ་ཁབ་དེ་ཚོའི་ངོས་ནས་རྒྱ་ནག་ལ་ག་ཚད་ཙམ་ཅིག་ད་ཅིག་ག་ལོར་བསྟུན་མཁས་བྱེད་ཀྱི་ཡོད་མེད་དེ་ཚོ་ང་ཚོ་ཚོད་ལྟ་བྱེད་ཡ་གི་གནས་སྟངས་ཆགས་ཀྱི་ཡོད་ལ་དེ་འདྲས་ཅིག་ཚོད་དཔག་གནང་གི་འདུག་ད་ཡིན་པས་ནས་ད་རེས་ང་ཚོ་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་ལ་ད་རྒྱལ་ཁབ་ཁ་ཤས་ཅིག་རྦད་གསར་པ་གསར་རྐྱང་དཔེར་ན་ཨི་སི་ཐོ་ནི་ཡ་རེད། ཨ་ནི་ད་ནང་བཞིན་གྱི་ཉི་ཧོང་རེད། ད་ནང་བཞིན་གྱི་ལུ་ཐུ་ཝེ་ནི་ཡ། ད་དེ་ག་ཚང་མ་གསར་པ་གསར་རྐྱང་ཆགས་བསྡད་ཀྱི་ཡོད་རེད། དེ་གི་ཐོག་ནས་ད་དེང་སང་འཛམ་བུ་གླིང་འདི་ནང་ལོགས་ལ་རྒྱ་ནག་གིས་ག་རེ་བཤད་པ་ཡིན་ནའི་ད་ཚང་མས་ཡང་ཅིག་ག་ལོ་རྒྱ་ནག་ལ་བསྟུན་མཁས་བྱེད་དགོས་ཀྱི་ཡོད་པའི་གནས་སྟངས་དེ་ཅིག་ག་ལོ་རེད། བདེན་པ་ཆགས་ཀྱི་ཡོད་ན་ཡང་མིན་ན་རྒྱལ་ཁབ་མང་པོ་ཅིག་གིས་ད་རྒྱ་ནག་ལ་བསྟུན་མཁས་བྱས་པ་ཡིན་ན་ཡང་རང་བཞིན་གྱིས་ཡང་ཅིག་དེའི་ཆབ་སྲིད་ཀྱི་དཔེར་ན་གནས་སྟངས་སྡུག་པོ་ཅིག་ལ་འགྲོ་གི་ཡོད་པ་དེ་ངོས་འཛིན་གནང་གི་ཡོད་ན་དེ་ག་རེ་སྟོན་གྱི་ཡོད་ན་ལགས། དེ་ཕྱོགས་གཉིས་མཚོན་གྱི་ཡོད་རེད་ཟླ་བ་ལགས། དང་པོ་དེ་རྒྱ་ནག་གི་དེ་དམར་ཤོག་གི་རྒྱལ་ཁབ་འདི་མུ་མཐུད་དེ་སྟོབས་ཤུགས་ཆེ་རུ་འགྲོ། ཁོ་རང་ཚོ་གི་དེ་སྐྱག་རྫུན་གྱི་རྐུབ་དེ་ཕྱི་ལོགས་མ་བཏོན་པ་ཡིན་ན། སྐྱག་ལང་ཁོ་ར་རྒྱལ་སྤྱིའི་སྒང་ལ་འཛམ་བུ་གླིང་ལ་ཉེན་ཁ་འཕྲད་ཡག་གི་དེ་གི་སེམས་ཁྲལ་ཞིག་ཡོད་རེད། དེ་གཅིག་བྱས། གཉིས་ནས་ང་རང་ཚོ་གི་བོད་པ་རང་གི་ངོས་ནས་ན། བདེན་པ་གནས་ལུགས་དང་བཅས་ཏེ་དྲང་མོ་དྲང་གཞག་གི་སྒང་ནས། འགྲེལ་བཤད་གཙང་མ། གནས་ལུགས་དང་ལྡན་པའི་སྒང་ནས་རྒྱལ་ཁབ་མང་པོ་ཞིག་ལ་ར་འཕྲོད་ཡོང་དུས་ཐམ་པ། གཅིག་ནས་ཁོ་རང་ཚོ་རྒྱལ་ཁབ་ཁོ་རང་ཚོ་ར་བདེན་པ་གི་ཕྱོགས་རྒྱབ་སྐྱོར་བྱེད་ཡ་དང་སྐྱག་རྫུན་གི་ཕྱོགས་ངོ་རྒོལ་བྱེད་ཡ་དེ་རྒྱལ་སྤྱི་གི་འཁོར་ཕྱོགས་ཤིག་རེད། འགྲོ་ཕྱོགས་ཤིག་རེད། དེ་ཡིན་ཙང་ངས་བསམ་པ་དེ་བཅང་གི་ཡོད། ང་རང་ཚོ་གི་མུ་མཐུད་དེ་བདེན་པ་བདེན་རྐྱང་གི་སྒང་ནས་རྒྱལ་སྤྱི་གི་རྒྱལ་ཁབ་སོ་སོ་གི་ནང་ལོགས་ལ་འགྲེལ་བཤད་གཙང་མ་ངོ་འཕྲོད་ན་རྒྱབ་སྐྱོར་མང་རུ་འགྲོ་དགོས། མང་རུ་འགྲོ་ཡ་དེ་ང་ཡིད་ཆེས་ཡོད། དེའི་རྒྱུ་མཚན་ག་རེ་ཟེར་ན་རྒྱལ་ཁབ་ཆ་ཚང་རྒྱ་ནག་འདྲ་བོ་མ་རེད། སྐྱག་རྫུན་གྱི་སྒང་ནས་བསྡད་ཡག་གི་རྒྱལ་ཁབ་ཏག་ཏག་མ་རེད། ད་རེས་ཁྱེད་ད་ལྟ་མིང་བགྲང་བཞིན་རྒྱུ་ཉི་ཧོང་དང་རྒྱལ་ཁབ་གཞན་དང་གཞན་པ་དེ་ཆ་ཚང་དྲང་བདེན་གྱི་སྒང་འགྲོ་ཡག་གི་རྒྱལ་ཁབ་རྐྱང་རྐྱང་རེད། ཨ་ནི་ཁོ་རང་ཚོ་དྲང་བདེན་ག་བ་ཡོད་ན་དེ་གི་ཕྱོགས་སུ་ལངས་གི་རེད། དེ་གི་དེ་ལ་རྒྱབ་སྐྱོར་བྱེད་གི་རེད། དེ་ཡིན་ཙང་ད་ད་རེས་ཀྱི་གནས་སྟངས་འདི་སྒང་ནས་ཕྱོགས་དེ་གཉིས་ཐོན་དགོས་ཡོད་རེད་བསམ་གི་འདུག་ལགས་སོ་རྒན་ལགས། ད་ད་ལྟ་འདི་ད་རྒྱ་ནག་དང་རྒྱ་ནག་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ཁག་རེད། ད་ཁྱོན་བསྡོམས་རྒྱལ་ཁབ་161ལྷག་ཙམ་ཅིག་གིས་བསམ་འཆར་428འདུག་ཅིག་ཕུལ་ཡོད་རེད། ད་འདིའི་ནང་ལོགས་ནས་རྒྱ་ནག་གི་དམིགས་བསལ་བོད་དོན་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ད་བསམ་འཆར་24འདི་ད་ཐད་ཀར་བོད་དོན་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། ད་ཡིན་པས་ནས་ད་ཁ་ཡོད་ལག་ཡོད་ཀྱི་ག་ཚད་ཙམ་ཅིག་ལག་བསྟར་བྱེད་ཀྱི་ཡོད་མེད་འདི་སྤྱི་ཟླ་2པའི་ཚེས་16ལ་འདུག་བྱས་ནས་ད་ང་ཚོས་ཤེས་ཡོང་གི་རེད། ཨ་ནི་རྒན་ལགས་ཀྱི་ངོས་ནས་ཅིག་གཟིགས་པ་ཡིན་ན་ད་རེས་རྒྱ་ནག་གི་ངོས་ནས་ད་ཁ་ཡོད་ལག་ཡོད་ཀྱི་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏོང་ཡག་གི་ཆེད་དུ་བསམ་འཆར་དེ་ཚོ་ནང་ལོགས་ནས་ག་ཚད་ཙམ་ཅིག་ལག་བསྟར་གནང་གི་ཡོད་པ་ལ་ངོས་འཛིན་གནང་གི་ཡོད་ན་ལ་ཚོད་དཔག་གནང་གི་ཡོད་ན། ངས་དེ་ད་རེས་ཁོ་རང་ཚོ་ཆ་ཚང་བོ་ལག་བསྟར་བྱེད་ཀྱི་རེད་བསམ་གི་མི་འདུག་ཡིན་ན་ཡང་ཁོ་རང་ཚོ་གི་སྐྱག་རྫུན་ཡག་ཅན་ལབ་གི་རེད། ད་འདི་ངས་ལག་བསྟར་བྱེད་གི་ཡིན། འདི་དཔེ་ང་རང་ཚོ་གི་ནོར་བསྡད་ཤག་ང་རང་ཚོ་གི་འདི་བྱེད་གི་ཡིན། འདི་ནས་ནམ་རྒྱལ་སྤྱིའི་སྒང་ལ་ནམ་རྒྱུན་ཡག་པོ་ཟིག་སྟོན་ཡག་གི་ཆེད་དུ་ཚིག་སྐམ་པོ་ལབ་གི་རེད་མ་གཏོགས་དོན་གྱིས་འགྱུར་བ་གཏོང་གི་མ་རེད་བསམ་གི་འདུག་ཁོ་རང་ཚོ་གི་གཞུང་དང་རྒྱ་མི་གི་གཉིས་ཀྱི་གཤིས་ཀ་དང་། དེ་ག་དམར་གཞུང་གི་གཤིས་ཀ་ཕྱོགས་ཡོངས་ནས་ངེད་ཀྱི་ཉམས་མྱོང་སྒང་ནས་བལྟས་ཡིན་ན། ཁོ་རང་ཚོ་གནོན་ཤུགས་ངེས་ཅན་ཅིག་མ་འཕྲད་པ་ཡིན་ན། ལག་ལེན་བྱེད་ཀྱི་མ་རེད། ཁ་ནས་ལབ་ཡ་དང་ལག་ལེན་བྱེད་ཡ་གཉིས་ཀ་རྦད་དེ་ལོགས་ཀ་རེད། འདི་ཡིན་ཙང་ད་ཉིས་སྟོང་དེའི་ཟླ་བ་2པའི་16ལོ་གི་ཉི་མ་ང་རང་ཚོ་ལྟ་དགོས། ཁོ་རང་ཚོ་གི་རྒྱལ་སྤྱིའི་སྒང་ལ་ནམ་རྒྱུན་ཡག་པ་བསྟན་ཡག་ཆེད་དུ་སྐྱག་རྫུན་ཡང་བསྐྱར་མང་ང་ཟིག་ལབ་ཡོང་གི་རེད། ལག་ལེན་ གཅིག་བལྟས་ན་བྱེད་གི་མ་རེད། གཅིག་བལྟས་ན་འགའ་ཤས་བྱེད་ལས་སླ་བོ་ཡོད་རྒྱུ་བྱེད་གི་རེད། ང་དེ་བརྒྱ་ཆ་གི་བརྒྱ་གི་ཁོ་རང་ཚོ་གི་ཆ་ཚང་ལག་ལེན་བྱས་ནས་བསྒྱུར་བཅོས་གཏོང་གི་མ་རེད། གཏོང་གི་རེད་བསམ་ཡག་གི་ངས་དེ་ཡིད་ཆེས་རང་འགྲོ་བཅང་གི་མེད། ལགས་སོ། ད་གལ་ཏེ་ཁོ་རང་ཚོའི་ངོས་ནས་ད་ཅིག་ལག་བསྟར་མ་བྱས་པ་ཡིན་ན། དེ་ལ་ཡང་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དེ་ལ་ཅིག་ཡང་སྐུལ་མ་བཏང་ཡ་རེད། ད་ལག་བསྟར་བྱེད་ཀྱི་མི་འདུག་ལབ་ནས་ཁོ་རང་ཚོ་ལ་ཡང་ཅིག་དེ་འདྲའི་ཉེས་ཆད་རེད། དེ་འདྲའི་ཅིག་ལུགས་སྲོལ་རོ་ཅིག་ཡོད་ན། ད་རྒྱ་ནག་གིས་ག་རེ་བཤད་པ་ཡིན་ནའི་རེད། ལག་བསྟར་བྱེད་ཀྱི་ཡིན་ལབ་ཡིན་ནའི་རེད། ལག་བསྟར་མ་བྱས་པ་ཡིན་ནའི་རེད། ཨ་ནི་འདུག་སེ་རང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཞག་བཞག་གི་ཡོད་ན་ག་འདྲ་ཡིན་ན་ལ། དེ་རྗེས་ལ་ཅིག་ཡང་ཅིག་དེད་ཀྱི་ཡོད་ན་ག་འདྲ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་མཉམ་འབྲེལ་རྒྱལ་ཚོགས་ཁོ་སྒྲིག་འཛུགས་ཅིག་གི་ངོས་ནས་འགྲོ་སྟངས་ཡོད་རེད། ཁོ་རང་ཁྲིམས་ཡོད་རེད། ཁོ་དེ་ལྟར་འགྲོ་གི་རེད། ཆ་བཞག་ན་ཁོ་ཉིས་སྟོང་ད་ཕྱི་ཟླ་2་པའི་ཚེས་16་གི་ཉི་མ་ཁོ་རང་ཚོ་ཁས་ལེན་བྱས་བཞག་རྒྱུ་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་མིན་ལབ་ན། ད་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་ཆེད་ལས་མཁས་པ་མར་གཏོང་གི་རེད། བཏང་ནས་ཆེད་ལས་མཁས་པ་རག་གི་བརྟག་དཔྱད་གཏོང་གི་རེད། ལག་ལེན་ག་ཚད་བྱས་ཡོད་མེད་དེ་ཁོ་རང་ཚོ་གི་ཉམས་ཞིབ་བྱེད་གི་རེད། དེ་གཅིག་རེད། ཉམས་ཞིབ་བྱེད་མེད་པ་དེ་མཉམ་འབྲེལ་རྒྱལ་ཚོགས་ཐབས་མེད་པ་རེད་དམ་མ་རེད། དེ་རྒྱ་ནག་ཁོ་རང་ཚོ་ང་ཚོའི་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ནང་ལོགས་ནས་འབྲེལ་ལམ་དགོས་ཀྱི་ཡོད་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་དེའི་ཚོང་ལམ་གྱི་ནང་འགྲོ་དགོས་ཡོད་རེད། དེ་རྒྱལ་སྤྱིའི་སྒང་ཁོ་རང་འགྲོ་སྟངས་ཡོད་རེད། འདི་མ་འགྲོ་ཡིན་ན་ཁོ་རང་རྒྱལ་སྤྱིའི་སྒང་ཁྲིམས་བཙན་པོ་ཞིག་རེད། ཁྱེད་འདི་མ་བྱས་ན་ངས་དམག་གཏོང་གི་ཡིན། འདི་བྱེད་མི་ཐུབ་ར། ཁོ་རང་རྒྱལ་སྤྱིའི་སྒང་ན་སོཕ་ཊི་པ་ཝར་ཞིག་ཡོད་རེད། སོཕ་ཊི་པ་ཝར་དེའི་སྒང་ནས་རྒྱ་ནག་རིམ་གྱིས་བཅིམ་ཡོང་ན་ཁོ་བཅིམ་ཡ་ཞིག་ཡོད་རེད་བསམ་གི་འདུག། ལགས་སོ་རྒན་ལགས། ད་ད་ལྟའི་དུས་བཀག་བསྐྱར་ཞིབ་དེའི་ནང་ལོགས་རྒྱལ་ཁབ་20་ལྷག་ཙམ་ཅིག་གིས་ད་བོད་དོན་ཐོག་ལ་འདུག་སེ་གླེང་སློང་བྱས་ཡོད་རེད། ད་དེའི་གི་ཐོག་ནས་ད་ཅིག་འཛམ་བུ་གླིང་དེའི་ནང་ལོགས་ལ་ཡང་བོད་པའི་གི་གནས་སྟངས་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་སྟངས་དང་འབྲེལ་བའི་ཐོག་ལ་སེམས་འཚབ་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞིག་སྟོན་གྱི་ཡོད་རེད། ད་ཡིན་པས་ནས་དཔེར་ན་གནད་ཡོད་རྒྱལ་ཁབ་ང་ཚོ་ད་ཅིག་རྒྱ་གར་ལྟ་བུ་ཆ་མཚོན་པས་ན། ད་རྒྱ་གར་གྱི་ངོས་ནས་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ལ་གླེང་སློང་གནང་ཡོད་མ་རེད། ད་དེ་རྒྱ་ནག་ལ་བསྟུན་མཁས་རང་ཆགས་ཀྱི་ཡོད་རེད་པས། ཡང་ང་ཚོ་རྒྱ་གར་ནང་ལོགས་ལ་ཡོད་པའི་ཅིག་བོད་མི་ཚོའི་ངོས་ནས་ད་རྒྱ་གར་གྱི་དཔོན་རིགས་རེད། ད་ནང་བཞིན་གྱི་གྲོས་ཚོགས་འཐུས་མི་རེད། དེ་ཚོ་ལ་ཅིག་ཞུ་གཏུག་གི་ལས་འགུལ་དེ་ཡང་ཅིག་མ་འདང་བའི་རྣམ་པ་ཡིན་ན། དེ་རྒན་ལགས་ཀྱིས་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ན། ངས་དེ་ཕྱོགས་གཉིས་ཆ་འདུག་བསམ་གི་འདུག་ཟླ་བ་ལགས། ཏག་ཏག་ལབ་ན། ཕྱོགས་གཅིག་ནས་ང་ཚོ་གི་བོད་པ་གི་བོད་དོན་ཕུགས་རྒྱ་ཆེན་པོ་གི་སྒང་ནས་ར་འཕྲོད་མི་འདུག་བསམ་གི་འདུག། གཉིས་ནས་རྒྱལ་ཁབ་ཁོ་རང་ཚོ་རྒྱ་ནག་རྒྱལ་ཁབ་སྟོབས་ཆེན་བྱས་ཙང་ཁོ་རང་ཚོ་ཁྱིམ་མཚེས་ར། ཁྱིམ་མཚེས་རྒྱལ་ཁབ་རེད། ཡིན་ན་ཁྱིམ་མཚེས་རྒྱལ་ཁབ་སྟོབས་ཆེན་ཞིག་གི་བར་ནས་རྙོག་དྲ་བུད་ན་དེ་ལས་སླ་བོ་མ་རེད། ཁོ་རང་ཚོ་བསམ་བློ་གཏོང་སྟངས་ཤིག་ཡོད་རྒྱུ་རེད་བསམ་གི་འདུག། ཡིན་ན་ཡང་རྒྱ་གར་ཁོ་རང་ཚོ་འཛམ་བུ་གླིང་གི་འཁོར་ཕྱོགས་དང་དྲང་བདེན་གྱི་ཕྱོགས་སུ་འགྲོ་ཡ་ཡིན་ན། ང་རང་ཚོ་བོད་པ་འདི་རྒྱབ་སྐྱོར་བྱེད་དགོས་ཡ་དང་བྱེད་ཆོག་ཆོག་པ་དེ་འདྲ་ཞིག་གི་སྒང་གནས་སྟངས་ལྷག་བསྡད་ཡོད་རེད། དེ་ཡིན་ན་ང་རང་ཚོ་གི་བོད་པ་རང་གི་ངོས་ནས་རྒྱ་གར་དང་བོད་གཉིས་ཀྱི་བར་གྱི་ལོ་རྒྱུས་ཀྱི་གཅིག་སྟོང་ལོ་རྒྱུས་ང་རང་ཚོ་གི་ཁོ་རང་ཚོ་གི་རིག་གནས་ནང་པའི་རིག་གནས་དེ་ལག་ལེན་བྱས་ནས་ལོ་1300་འགོར་ཡོད་རེད། ལོ་20 30 50 60་དེ་འདྲ་མ་རེད། སྔས་མ་ང་ད་རེས་ཕྱི་ཟླ་དང་པོ་གི་ཚེས་9་གི་ཉི་མ་རྒྱ་གར་རུ་དེ་ངས་འགྲེལ་བཤད་གཙང་མ་བརྒྱབ་དེའི་སྐོར་དེ། ང་རང་ཚོ་ལོ་རྒྱུས་ལོ་1300་གི་འདིའི་ནང་ལ་བཞག་ནས་ང་རང་ཚོ་རྒྱ་གར་དང་བོད་གཉིས་ཀྱི་བར་གྱི་འབྲེལ་ལམ་དེ་དེ་འདྲ་ཞིག་གི་ནང་ལ་བཞག་ནས་བསམ་བློ་གཏོང་དགོས་རེད་མ་གཏོགས་ལོ་བཅུ་ཁ་ཉི་ཤུ་གི་སྒང་གི་ཁ་ཡོད་ཁ་རྩང་དེ་རིང་གི་གནས་སྟངས་དེ་འདྲ་ཞིག་གི་སྒང་ནས་བསྡད་ན་ཏག་ཏག་བསྡད་ཀྱི་ཨེ་ཡོད་ན། ཁྱོད་རང་ཚོ་གི་བསམ་བློ་ཐོངས་ཟེར་ངས་དེ་འདྲ་འགྲེལ་བཤད་བརྒྱབ་ཡོད། དེས་ན་མ་འོངས་པ་ང་ཚོ་ཡིན་ཟེར་ན་རྒྱ་གར་གཞུང་ཁོ་རང་ཚོ་གི་བདེན་པ་གི་ཕྱོགས་སུ་ལངས་སྟངས་ཡིན་ན་རེད། ང་ཚོ་བོད་རང་གི་ནང་བོད་གནས་སྟངས་གནས་ལུགས་དང་སྦྱར་ཏེ་འགྲེལ་བཤད་རྒྱག་སྟངས་ཡིན་ན་རེད། བོད་རང་བོད་མི་རིགས་འདི་ཉམས་བཞག་ན་རྒྱ་གར་ཁོ་རང་ལ་ཉེན་ཁ་ག་རེ་འཕྲད་ཀྱི་ཡོད་པ་དེའི་སྐོར་དེ་ར་ཞེ་པོ་གཙང་མ་ཞིག་འཕྲོད་དགོས་ཡོད་རེད། འདིའི་ཐད་ན་རྒྱ་གར་ཁོ་རང་ཚོ་གི་བསམ་བློ་མི་གཏོང་རང་གཏོང་ཆགས་ཀྱི་རེད་བསམ་གྱི་འདུག། ལགས་སོ། ཨ་ན་ད་ལྟ་རྒན་ལགས་ད་ལྟ་ངས་གོང་ལ་ད་ལྟ་དྲི་བ་དེ་ཕུལ་བའི་ནང་ལོགས་གཙོ་བོ་གཅིག་དེ་ད་ང་རང་ཚོ་ཞུ་གཏུག་ལས་འགུལ་དེ་ལ་ར་ཞེ་པོ་ལས་ཀྱི་འདུག་བ་ལ། ཨ་ནི་ད་རྒན་ལགས་ཀྱིས་ད་ལྟ་བར་དུ་ད་ཅིག་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ལ་ད་ཨ་རི་རེད། ད་ནང་བཞིན་གྱི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་འདུག་སེ་བྱས་ནས་ད་ཅིག་ཞུ་གཏུག་གནང་ཡོད་རེད། རྒན་ལགས་ཀྱིས་ཞུ་གཏུག་གནང་པའི་བརྒྱུད་རིམ་ནང་ལོགས་ནས་ད་གཙོ་བོ་ཅིག་ག་ལོར་ཕྱི་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་ཡིན་པའི་ནས་ཁོ་རང་ཚོས་བོད་ནང་གི་དངོས་ཡོད་གནས་སྟངས་དེ་ཚོ་ཅིག་ཤེས་ཡག་གི་འདོད་པ་དེ་ག་འདྲས་རོ་ཅིག་ཡོད་པ་ཡིན་ན། ཡང་ཞུ་གཏུག་བྱེད་པའི་སྐབས་སུ་ང་ཚོས་ཡང་ཁོ་རང་ཚོའི་སེམས་ལ་ཟུག་པོ་ཡོང་ཡག་གི་ཆེད་དུ་ཁ་ཡོད་ལག་ཡོད་ཀྱི་ད་ཅིག་བཀའ་མོལ་ག་འདྲས་གནང་དགོས་ཀྱི་ཡོད་ན། དེ་ཚོའི་ཐོག་ནས་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ། དེའི་ཐོག་ལ་ཨ་ནི་རྒན་ལགས་ཐུང་ཐུང་གསུང་རོགས་བྱས་དང་། ཞུ་གཏུག་གནང་པའི་སྐབས་སུ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་མེད་དེ། ངེད་ཀྱི་ཉམས་མྱོང་དེ་གཅིག་རེད། དང་པོ་ང་རང་ཚོ་གི་གནད་དོན་གྱི་དེ་ལྟག་ལོགས་ན་ཡོད་རྒྱུ་གི་དེ་གལ་ཆེ་ཆུང་དེ་གཞུང་ལུགས་ཀྱི་སྒང་ནས་འགྲེལ་བཤད་གཙང་མ་རྒྱག་ཐུབ་དགོས་འདུག་དེ་གཅིག་རེད། དེ་ནས་དྲང་བདེན། བདེན་པ་རང་གི་སྒང་ནས། བདེན་པ་རང་གི་སྒང་གཞུང་ལུགས་བརྒྱུད་ནས་འགྲེལ་བཤད་གཙང་མ་རྒྱག་རྒྱུ་དེ་མི་སྲིད་གལ་ཆེན་པོ་རེད་ཤག་དེ་གཅིག་རེད། གཉིས་ནས་དཔེ་མཚོན་འདྲ་མ་སོང་ན་གསོན་པོ་སོ་སོ་གི་ཁ་ཡོད་ལག་ཡོད་ཀྱི་མིག་ཏུ་མཐོང་བའམ་ལག་ཏུ་མྱོང་བ། སོ་སོ་གི་ཉམས་ཞིབ་བྱས་ནས་བྱེད་རྒྱུ་གི་འབྲས་བུ་ཡིན་པ། འདིའི་ཆ་ཚང་སྒང་ལ་སྤུས་དག་པོ་གི་སྒང་ནས་ར་འཕྲོད་དགོས་འདུག་བསམ་གི་འདུག་དེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། རྒན་ལགས། ཨ་ནི་ང་ཚོ་ད་དེ་རིང་དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་ལ་མཚམས་འཇོག་ཞུ་གི་ཡིན། ཨ་ནི་རྒན་ལགས་ཀྱིས་ད་ང་ཚོ་དུས་ཚོད་བཏང་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལན་ཞུ་ཡིན། བཀའ་དྲིན་ཆེ་རྒན་ལགས། ཡ་ཡ། ཐུགས་རྗེ་ཆེ།